ང་རའི་ངོས་ནས་ཆ་བཞག་ནས། དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་རུ་གཅིག་གིས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་རེ་བ་བཅོལ་ས་རུ་བྱེད་བསྡད་ཀྱི་ཡོད་རེད། ཞེས་ང་རའི་ངོས་ནས་ཆ་བཞག་ནས་ཨ་ད་བར་དུ་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གནས་སྐབས་དང་མཐར་ཐུག་གི་རེ་འདུན་རུ་ག་རེ་ཡོད་པ་དེ་དེ་ངའི་ངོས་ནས་ཁ་ཞེ་གཉིས་མེད་ཀྱི་ཅིག་གི་ད་བོད་རྒྱ་ཆེའི་མི་མང་གི་རེ་འདུན་དེ་གྱི་དེ་འགྲུབ་ཐུབ་ཡ་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། སྨོན་ལམ་ཙམ་མ་ཡིན་པའི་ལག་ལེན་རང་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གི་སེམས་ཤུགས་རེ་འདུན་ཡོད་བསྡད་པ་དེ་རིམ་པས་ཁ་ཡོད་ལག་ཡོད་ཆགས་ཐུབ་ཡ་ཅིག་གི་ཚང་མས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ཅིག་གི་ལོ་བརྒྱ་ཕྲག་ཙམ་རིང་ལ་ངས་ཨ་ད་མི་ཚེ་འདི་བསྡད་ཀྱི་རེད། ངས་བོད་རྒྱ་ཆེའི་མི་མང་ཨ་ནི་ཞེ་འདུན་རེ་འདུན་ག་རེ་ཡོད་པ་དེ་འགྲུབ་ཐུབ་པ་ཞིག་གི་དེ་ངའི་གཉིད་ལམ་ལ་ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཕེབས་བྱས། ལོ་130་སོ་གྲངས་ཀྱི་ཚུགས་རེད་ད་ཟེར་ནས་ང་གསུངས་མྱོང་།